ད་ང་ཚོ་བྱང་ཆུབ་ཀྱི་སེམས་བཤད་བྱས་པས་སེམས་ཅན་ཐམས་ཅད་དཔེ་ཞེ་པོ་ཅིག་གི་རྩ་ཆེན་པོ་ཅིག་ལ་བརྩི་གི་ཡོད་རེད། དངོས་གནས་རེད་ད། བ། ད་དབང་བསྐུར་ཁ་ཐུག་ལ་ཡང་བགེགས་བསྐྲད་ཡག་ཅིག་ཕ་གིར་ཡོད་པའི་བཟོ་འདྲ་བྱས་བྱས། ད་དེ་གི་ཨེ་ནི་བགེགས་ལ་ཡ་ངས་ལ་རྒྱགས་པ་ཞུ་མ་ཐུབ་ནས་ཡུངས་ཀར་གཏོར་བྱས། ད་དེ་བགེགས་སུ་ཕྱི་ལོགས་བགེགས་ཤིག་སོང་ད་ཕལ་ཆེར་མ་རེད། བགེགས་སུ་ད་གཙོ་བོ་སོ་སོའི་རང་རྒྱུད་ལ་ཡོད་བསྡད་པའི་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་བསམ་བཏང་ཡག་རེད་ཤག་ཤེས་སོང་ང་། འོ་དེ་འདྲ་རེད། ས་ད་དེ་འདྲ་ཡིན་དུས་ཙང་ནས། ད་བློ་སྦྱོང་གི་ཚིག་དེ་ཚོ་ཞིབ་པོ་ཅིག་རེད་ཤག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ང་རང་ཚོ་སྐྱིད་པོ་རུ་བྱུང་པ་ཡིན་ན་ད་དེ་དགེ་བའི་འབྲས་བུ་ཡིན། ང་རང་གི་བསོད་ནམས་བསགས་པ་དངོས་གནས་དྲང་གནས་ཀྱི་དཔེ་སྔོན་བསོད་ནམས་བསགས་པའི་འབྲས་བུ་ཡིན། སྐལ་བ་བཟང་པོ་ཡིན་བསམ་པ་ཞིག་གིས་ད་དེ་གིས་རང་གི་དགེ་བའི་རྩ་བ་འདི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཞིག་ཡོང་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་ན། སྐྱིད་ན་བདེ་བ་ཚོགས་སུ་བསྔོ། བསོད་ནམས་ཡོད་པ་དེ་ཡིས་དེ་ནི་སེམས་ཅན་ལ་བསྔོས་ནས། ཕན་བདེས་ནམ་མཁའ་གང་བར་ཤོག་ད་བཀྲ་མི་ཤིས་པ་གཅིག་གིས་སྡུག་བསྔལ་འདྲ་ལུས་ཀྱི་སྡུག་བསྔལ་ཡིན་ནའི་རེད། གཅིག་སེམས་ཀྱི་དངངས་སྐྲག་འདྲ་ཡིན་ནའི་རེད། འདི་འདྲ་ཡོང་པའི་ཁ་ཐུག་ལ། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སོ་སོ་བཀྲ་མི་ཤིས་པ་གཅིག་གིས་སྡུག་བསྔལ་ཡོང་པའི་ཁ་ཐུག་ལ། འོ་ད་སྡུག་བསྔལ་ང་གཅིག་པོ་མ་རེད། ད་མཐོང་ཆོས་ལ་འཛམ་བུ་གླིང་འདིའི་སྒང་ལ་ཡིན་ནའི་ད་སྡུག་བསྔལ་གྱིས་ཉམ་ཐག་པའི་སེམས་ཅན་ག་ཚད་འདུག་ད་སྤུ་གུ་ཆུང་ཆུང་ད་ལྟོ་རི་ཤི་ཡ་སོ་རོ། ཨེ་ནི་སྦོམ་གཞུས་ནས་པའི་ཤི་འགྲོ་མཁན་སོ་རོ་འཛུལ་བྲལ་ཏེ། ད་ཁོ་ཚོ་ལས་ཀ་ཁྱོན་ནས་མེད་པ། སྙིང་རྗེ་འདུག་གོ་ད། ད་ཁྱེད་ཀྱིས་ག་རེ་ལེན་པ་རེད། ད་མཐོ་རིམ་མི་ཁ་ཤས་ཅིག་གི་ཆགས་སྡང་གི་གཞན་དབང་ལ་ཕྱིན་ནས་ཨ་ནི་བསད་གཏུབ་ཟེར་ལབ་དུས་ཙ་ནས་ད་བྱིས་པ་ཆུང་ཆུང་ཨ་ནི་ད་གང་ལྟར་རྒན་བྱིས་ཞེ་པོ་ཅིག་ད་སྡུག་བསྔལ་མྱོང་གི་འདུག་བ། འོ་ད་དེ་ཚོ་ཚོ་ཡང་དྲན་པ་བྱས་ནས། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་བདག་ལ་དེ་དག་གདེང་མེད་ཅིང་། བདག་གིས་མ་ལུས་དེར་མེད་ཤོག་ཟེར་སྨོན་ལམ་རྒྱག་ཡ་དེ་རེད། ཟེར་ཞེ་པོ་ཞིག་འདུག་བ། ང་རང་ཚོ་མི་ཚེ་གཅིག་ལ་སྐྱིད་པ་གཅིག་དང་སྡུག་པ་གཅིག་གི་ད་བདེ་སྡུག་ཅིག་གཉིས་དེ་འགྲོ་བསྡད་ཀྱི་ཡོད་རེད་པ། ད་སྡུག་པ་བྱུང་ན་ཡང་འདི་ཕར་དང་དུ་བླངས་ནས་སྡུག་བསྔལ་ཚང་མ་ལ་དེ་ག་ལ་སྨིན་པར་ཤོག་བདེ་སྐྱིད་བྱུང་ན་ཡང་ང་རྒྱལ་བྱེད་ཡ་སོགས་རོ་དེ་འདྲ་མེད་པ་བྱས། འོ་ད་སེམས་ཅན་ཀུན་ལ་ཕན་པ་ཡོང་བར་ཤོག་ཟེར་དུས་ཞེ་པོ་ཞིག་འདུག་ག་སྡོམ་ཆེན་པོ་ཞེ་པོ་ཅིག་ཡ་དེ་འདྲ་རེད།